ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ངའི་རྒྱབ་ལོགས་དེ་ལ་ལྟ་ད་ར། ཨ་མ་ཅང་དེ་ངའི་སྐྱིད་མདོག་པོ་ཞུ་ཞིག་ཏོ། ངས་ད་རིང་འདི་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་ནི་ག་རེ་ཡིན་ལབ་ན་ར། ཨ་ནི་ང་རང་ཚོ་གི་ད་ལྟ་གཞིས་ཆགས་ཀྱི་ད་ང་ཚོ་གཞིས་ཆགས་གཅིག་པ་རེད་ར། ཨ་ནི་བྱམས་པ་ཆོས་འཛོམས། I think བྱམས་པ་ཆོས་འཛོམས་ཡིན་ས་ཡོད་ར། ངས་ནོར་མེད་ན། ཨ་ནི་མོ་རང་གི་ད་ལྟ་ཅིག་ང་ཚོ་གི་ད་ཁྱམས་ཁ་འགྲོ་ས་དེ་ཚོ་ནང་མི་ཆ་ལ་འགྲོ་ན། ཨ་ནི་མོ་རང་གི་པྲོ་ཇེཀ་གསར་བ་ཅིག་ར། འདི་མང་པོ་ཅིག་བྱས་ཚར་ཤག་ར། པྲོ་ཇེཀ་དེ་འདྲ་མང་པོ་བྱས་ཚར། ཡིན་ནའི་འདི་དམིགས་བསལ་ཨ་ནི་སོ་སོ་ནང་མི་ཚང་མ་འགྲོ་བྱས་ཕ་གི་ལ་ཨ་ནི་བསྡད་ས། ཨ་ནི་ང་ཚོ་གི་ཡན་ད་བོད་དབྱིན་སྐད་ལ་དེ་Airbnb་འདྲ་བོ་ཡིན་ས་ར། ཨ་ནི་ཝེ་ལ་འདྲ་བོ་བྱས། ཨ་ནི་རི་སོར་འདྲ་བོ་ལབ་ན་གི་དེ་འདྲས་འདྲ་བོ་རེད་ཤག་སོ་སོ་པ་རའི་ཝེ་ཊི་འདི་འདུག་ད་ལྟ་ངས་ཡང་ཆ་ཚང་ལབ་མ་དགོས་པ་བྱས། ངེད་ཀྱི་ད་ལྟ་འདི་བརྙན་ཐུང་འདི་ཚང་མ་མཇུག་མཐུད་ནས་གཟིགས་རོགས་གནང་ཚང་མ་ར། ཨ་ནི་མོ་རང་གིས་འདི་འདྲས་ཅིག་ད་ལྟ་ད་ག་འདི་འདྲས་དཀའ་ལས་དཔེ་མང་པོ་བརྒྱབ་ཤག་སོ་སོ་རང་གི་ཚོང་ག་ལབ་དགོས་ར། ཚོང་ལབ་དགོས་རེད་ར། ད་འདི་འདྲས་ཅིག་པྲོ་ཇེཀ་ལབ་དགོས་ར། སྐད་ཆ་བཤད་ཁ་ཐུག་བཤད་ན་པྲོ་ཇེཀ་འདི་འདྲས་མང་པོ་དཔེ་བྱས་ཚར་ཤག་ར། ཨ་ནི་གསར་གཏོད་སྙིང་རྗེ་མོ། ངེད་ཀྱི་ད་ལྟ་འདི་ཁང་པ་དེ་མཐོང་ཤག་ར། དཔེ་སྙིང་རྗེ་མོ་མཐོང་ཤག་ར། ཨ་ནི་དེ་ལ་ར་ཨ་ནི་བསྡད་ས་དང་ག་རེ་ཡིན་ན་གི་སོ་སོ་ནང་ནང་བཞིན་ཚོར་རེ་ཞུ་བ་དེ་འདྲས་འདྲ་བོ་ཅིག་འདུག་ཨ་ནི་ཚང་མ་ལོ་ལ་འདི་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་གལ་སྲིད་ཁྱེད་རང་ཚོ་ཡང་སོ་སོ་སྦེལ་ཀོ་པི་དང་འདི་བ་ལ་ཨེ་འདྲ་ཁྱམས་ཁ་འགྲོ་ཅིག་བྱེད་དགོས་ན། ཨ་ནི་དེ་ལ་ནང་མི་དང་མཉམ་དུ་བྱས་ནས་འགྲོ་ཡ་བྱས། བསྡད་ས་ལྷོད་ལྷོད་སོ་སོ་པ་རའི་ཝེ་ཊི་པུལ་བྱས། ཨ་ནི་པ་རའི་ཝེ་ཊི་ཕ་གི་ཆུ་ལོགས་ལ་ཆུ་གི་གཟུགས་པོ་བཀྲུ་ས་བྱས་ཚང་མ་འདུག་ར། ཆ་ཚང་འདི་གཟིགས་རོགས་གནང་མུ་མཐུད་ནས་ར། ཨ་ནི་སྐད་ཆ་མང་པོ་མེད་ནས་ར། ཡ་ཡ། ཨ་ནི་ཚང་མ་ལོ་ལོང་འདི་ཅིག་ལབ་བསམ་སོང་། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་ངས་ད་རིང་འདི་ལ་ང་ས་ཆ་དེ་སྐྱིད་པོ་ཞེ་པོ་ཅིག་སླེབས་ཡོད་ར། ཨ་ནི་ས་ཆ་འདི་ག་རེ་ཤག་ལབ་ན་ད་ནི་ཝེ་ལ་གསར་བ་ཅིག་འདི་བྱེད་ཀྱི་འདུག་ད་ཨོལ་མོ་སི་ཚར་བ་རོ་རེད་ཤག་ར། ཨ་ནི་ངེད་ཀྱིས་འདི་ནས་མར་སྟོན་དགོས་ཚང་མ་ལོ་ལ། ཨ་ནི་ཁྱེད་རང་ཚོ་ཡང་སོ་སོ་གི་གུང་སེང་དང་འདི་འདྲས་ལ་ར། ཨ་ནི་དེ་སྤྲོ་སྐྱིད་གནང་ཡ་དང་འདི་འདྲས་ལ་ཡིན་ན། ཨ་ནི་ཚང་མ་དེ་ལ་ཡོང་རོགས་གྱིས། དང་པོ་དེ་ལ་ངས་འདི་ཞིག་སྟོན་དགོས་ལ། དེ་སུའི་མིང་པུལ། Private swimming pool རེད་ཤག་ར། ཨ་ནི་འདི་ནས་ངས་འདི་ནས་མར་སྟོན་དགོས་ར། དེ་བསྡད་ས་སྐྱིད་ཉག་པོ་ཞེ་པོ་ཅིག་འདུག་ང་རང་དང་པོ་མཐོང་བ་དང་སྣང་བ་ཞེ་པོ་ཅིག་འགྲོ། འདི་ཁྱེད་རང་ཚོ་དེ་ལ་ཕེབས་ན་འདི་ནས་ཡོད་ད། ཡ་སྐྱིད་ཉག་ཁ་བྲལ། རི་སོར་ཊི། ཝེ་ལ་རེད་ད། ཨ་ནི། ཨོ། དེ། ཨ་མ་སྐྱིད་ཉག་ཁ་བྲལ་ད། ཡ། བ་ལི་གི་སི་ཊར་དེ། ཡ་དབྱིན་སྐད་དེ་ངས་ཡག་པོ་མ་ཤེས་ན་དགོངས་འགལ་མེད་པ་ཞུ། འོ་འདི་ལས། ཡག་པོ་ཞུ་འགྲོ། དེ་འདིར་བཞག་བ་ལི་གི་སི་ཊའིལ་ལོ་ཞིག་བཟོས། ཡ། ངས་འདི་ནས་མར་སྟོན་དགོས་ར། རུམ་ར། ཨེན་ཊྲེན་སི་དང་འདི་འདྲས་རེད་ཤག་ར། ཨོ། ཝའོ། ད་ནི་འདི་ཨེན་ཊྲེན་སི་རེད་ཤག་དེ། དང་པོ་ཁོ་རང་ནི་ཝེལ་ཀམ། དང་པོ་ཁོ་རང་ང་རང་འདིར་ཤག་ང་རང་དང་པོ་ཁོ་རང་རེད་ཤག་ད་ང་རང་སོ་འདིར་རེད་ཤག་ལས་བྱ། ང་དེ་ཉི་མ་གཅིག་མཚན་གཅིག་ང་དེ་བསྡད་ཡིན་པ། དེ་བསྡད་ས་ད་ག་འདྲ་སྐྱིད་ཉག་པོ་རེད་ཤག་དེ། དེ་ལ་བི་འདུག་བསྡད་ས། ཝའོ་སྐྱིད་ཉག་ཁ་བྲལ། འདི། ས་ཆ་འདི་ནང་ལོགས་འཛུལ་བ་དང་འདི་འདྲ་ཞིག་ར། ལི་ཝིང་རུམ། ང་ཚོ་དེ་ལི་ཝིང་རུམ་ལ་ཡོད་ར། ད་བསྡད་ས་འདྲ་བོ་དེ་ལ་སྐད་ཆ་བཤད་ལྷོད་ལྷོད་བྱས་ནས་མི་ཊིང་འདྲ་བོ་ཚོགས་ས། ཝའོ་སྐྱིད་ཉག་ཁ་འདི་སྒང་ད་ད། བསྡད་ས་ཚང་མ་འདུག་ར། Oh my god དཔེ་སྐྱིད་མདོག་ད་འདི་ལ་ཀི་ཆེན་དང་ཚང་མ་འདུག་དེ་ཁྱེད་རང་ཚོ་ད་དེ་ལ་གུང་སེང་སླེབས་དེ་བྱས་ནས་ར་སྤྲོ་སྐྱིད་བྱས་ནང་མི་དང་མཉམ་དུ་བྱས་ནས་སླེབས་ན་དཔེ་ཡག་པོ་ཡོད་ས་རེད་དེ། དཔེ་སྐྱིད་མདོག་འདུག་འདི་AC་ཚང་མ་འདུག་ཝའོ་སྐྱིད་ཉག་ཁ་ལ། འདི་ཧྥི་རིཇ་འདུག་ཨ་ནི་དེ་ནས་གེ་སི་དང་ཚང་མ་འདུག་ར། དེ་ཀི་ཆེན་ཚང་མ་རེ་ཌི་ཤག་འདི་སྤུ་གུ་ག་ཅིག་ཕེ་མི་ལི་ཡོད་ངེས་ན་འདི་འདུག་སྤུ་གུ་ག་ཅིག་ཆེར་ཡ། ཝའོ་ཡིན་ཅེ། ཐབ་ཚང་དང་འདི་ལི་ཝིང་རུམ་འདི་ཚར་བ་ད་ར། དེ་བེད་རུམ་འདུག་དེ་མཱས་ཊར་བེད་རུམ། ཝའོ་ཝའོ་ཝའོ་ཝའོ། ད་ཁྱེད་ཚོ་འདི་ག་ར་ཡོད་དེ་འདྲི་འགྲོ། དེ་ད་ག་འདྲ་སྐྱིད་མདོག་པོ་འདུག་ཝའོ། ད་ད་རིང་ང་དེ་ལ་ང་ཚོ་དེ་སི་པེན་ཕྱིན་དེ་ལྷོད་ལྷོད་ཕྱིན་ལགས་ཅིག་རྩུབ་པོ་ཚེ། ཨ་ཡ། དེ་ལྷོད་ལྷོད་ཕྱིན་དེ་རེད། ཨ་ནི་ང་དེ། There we go. ག་འདྲ་སྐྱིད་ཉག་པོ། འདི་ནས་ཅ་ལག་བཞག་ས་ཚང་མ་འདུག་ར། དཔེ་ཡག་པོ་འདུག་དེ་ལ་ར་ལྷོད་ལྷོད་ཕྱིན་བསྡད་ས། ཨ་ནི་ངའི་བཱཐ་རུམ་སྟོན་དགོས་ར། ཝའོ་དང་པོ་ད་བཱཐ་རུམ་ཝེ་ང་ད་དཀོན་མཆོག་གསུམ་ཡོད། ཡག་དྲགས་ནས་དཀོན་མཆོག་ང་རི་འགྲོ་ར་བྱེད་འདུག་ད་བཱཐ་རུམ་དེ་ཚོ་ད་ཚང་མ། ཡ་ཡོད་སི་ཊན་ཌར་ཡག་པོ་སྙིང་རྗེ་མོ། དེ་ཤ་ཝར། ཨ་མ་ཤ་ཝར་དེ་ཚོ་ད་ཧོ་ཊེལ་དེ་ཚོ་ད་འདིར་འདུག་ད་བས་ང་ཚོ་ལས་ཀ་བྱེད་ས་ཧོ་ཊེལ་དེ་ཚོ་ད་ར་འདིར་ད་ག་སེ་རེད་འདུག་ད་ཕ་ལོབ་རེད་ཤག་ལས་བྱ་རྩེད་མོ་ཚིན་ད། དེ་ཤེལ་སྒོ་འདི་ཚོ་ག་འདྲའི་སྐྱིད་མདོག་འདུག་ཕེན་སི་ཡ་ཡོད་སྐྱིད་མདོག་འདུག་བསྡད་ས། དཔེ་ཁོ་རང་ར་སེམས་པ་དང་དཔེ་ཁོ་རང་སྐྱིད་ལོས་ལོགས་ཀ་ཆགས་ཀྱི་འདུག་ད། ཧོ་དེ་རེད་ཤག་ཨ་ནི་ངས་དེ་ནེག་སི་སྟོན་གོ་ཤག་དེ་སའིཌ་ལ་གཅིག་འདུག་ར། ནང་ལོགས་ཀྱི་བེཌ་རུམ་ལ་བཱཐ་རུམ་གཅིག་འདུག་དེ་ལ་བཱཐ་རུམ་ཡང་ལོགས་ཀ་གཅིག་འདུག་དེ་ལ་ར་སོ་སོ་ཡ། རུམ་འདི་ཚ་ས་མ་སི་ཊར་ད་འདི་སྒང་ལ་ཡར་འཛེག་ས་འདུག་ད། ད་ཁྱོད་ཚོ་དེ་ལ་སླེབས་དུས་ར་ཡ་འདི་གཟུགས་པོ་ཡག་པོ་སྐྱེས་པ་གཡུག་ལེར་ད་འདི་ནི་ལ་རྩེད་མོ་རྩེ། ངས་འདི་ནས་སྟོན་གོ། One, two, three. དེ་ཨ་མ་སྤུ་གུ་བསྡད་ས་དེ་ལོགས་ཀ་ཞིག་འདུག་བེཌ་རུམ་གཉིས། ཨའོ་ས་ཆ་ག་འདྲ་སྐྱིད་མདོག་ང་ད་ནང་ཡོད་འགྲོ་ས་ང་ད་རེས་དེ་ལ་བསྡད་ལ་ཆེ། དེ་བེད་དེ་སྐྱིད་མདོག་པོ་བེད་འདུག་བསྡད་ས་དེ་ཚོ་དཔེ་ཁ་ལོར་ཀམ་ཕོར་ཊེ་བལ། སོ་སོ་ནང་ནང་བཞིན་ར་སླེབས་ན། དེ་ཀློ་ཟེ་ཊི་ད་ཚང་མ་འདུག་དེ་ལྷོད་ལྷོད་བྱས་བསྡད་ས་རང་སྦྱོང་བྱས་ན་སྤུ་གུ་ཝེ་ཀེ་ཤན་ཡ། འོ་དེ་རེད། འདི་བྱས་ཙང་ང་ཐོག་ཁ་ལ་ཡར་སླེབས་ས། ཐོག་ཁ་ནས་མར་འདི་འདྲས་མཐོང་གི་འདུག་དེ། One, two, three. ཨ་མ་དེ། འདི་འདིར་བྱ་དེ། དེ་ནས་འདི་བསྡད་ས་བྱས་ལྷོད་ལྷོད་བྱས་ལི་ཝིང་རུམ་བྱས་ར། བསྡད་ས་ཐབ་ཚང་དང་ཚང་མ། འདི་ནས་ཡང་སྐས་འཛེག་འཛེགས་ནས་ཡང་དེ། དེ་ལ་བསྡད་ས་གཅིག་མ་སི་ཊར་བེཌ་འདུག་འོག་ལ། འདི་ད་རིང་ཁོ་རང་ཚོ་གི་ད་ལྟ་བྱམས་པ་གི་བསྡད་ས་དང་དེ་ཚོ་དཔེ་སྙིང་རྗེ་མོ་ར། ནང་ལོགས་འཛུལ་བ་དང་དཔེ་སེམས་པ་ཁོ་རང་སྐྱིད་ལོས་ཁ་ཁ་འདྲ་བོ་ཅིག་རེད་ཤག་ར། ཚང་མ་ལོ་ལ་ཨ་ནི་དེ་ལ་ཡོང་ན་ཨ་ནི་ཨོན་ལའིན་བུ་ཀིང་རེད་ཤག་ཨ་ནི་མི་ད་སོ་སོ་གི་ནང་མི་དང་དེ་འདྲ་ཡོད་ར། སོ་སོ་ནམ་རྒྱུན་དུ་ང་ཚོ་གི་ཡང་ཕར་ཚུར་འགྲོ་ཕྱིན་དེ་ལ་སླེབས་ན་གི་སྤྲོ་སྐྱིད་བཏང་ས་དང་ཚང་མ་ཕྱིན་ནས་ལྷོད་ལྷོད་ཕྱིན་བསྡད་ས་དོ་འོ་དེ་འདུག་རེད་ཤག་ར། དེ་ལ་དེ་ལ་ཡོད་རེད་བྱས་ན་ཚང་མ་ལོ་ཨོན་ལའིན་བུ་ཀིང་བྱས་ནས་ཨ་ནི་དེ་ལ་ཕེབས་རོགས་གྱིས། བོད་པ་གིས་བོད་པ་ལ་སཔོར་ཊི་བྱས་ནས་ར། ཝེ་ཀེ་ཤན་སླེབས་ན་ར་ཡང་སེམས་ཁྲལ་ཅི་མི་འདུག་ད། ཐབ་ཚང་འདུག་དེ་ཇ་དམ་བྱས་ར་ཀོ་ཧྥི་དང་། ཨ་ནི་གེ་སི། དེ་ནས་སོ་སོ་གི་ད་ཅ་ལག་ཚང་མ་འདུག་དེ་ལ་ར་ཐུར་མ་དང་ཚང་མ་འདི་ནང་ལ་འདུག་དེ། སེམས་ཁྲལ་ཁོ་ར་མི་འདུག་ད་དེ་ཀབ་དང་ཚང་མ་དེ་གང་དེ། འོ་ཡ་ཚང་མ་སེམས་ཁྲལ་ཁོ་ར་མི་འདུག་དེ། འོ་དེ་རེད་ཤག་སེམས་ཁྲལ་ཁོ་ར་མི་འདུག་ར། ཁྱེད་རང་ཚོ་བེག་དང་སོ་སོ་གི་ར་དུག་ལོག་དང་འདི་ཁྱེར་ནས་གཅིག་པུ་ཞིག་སླེབས་ན་འགྲིག་དེ་ལ་ར་ཚང་མ་འདུག་ད་ཚང་མ། ཨ་ནི་དེ་ད་ག་འདྲའི་སྙིང་རྗེ་མོ་འདུག་ཀོ་ཟི། ཝའོ་སྙིང་རྗེ་ཁྲལ། ཨ་ནི་དེ་ནས་དེ་ལ་པ་རའི་ཝེ་ཊི་སུ་ཝི་མིང་པུལ་འདུག་ཆུ་ལོགས་ལ། ཨ་ནི་དེ་ཊི་ཝི་དང་ཆ་ཚང་འདུག་ཨ་ནི་ཚང་མ་ལོ་ལ་གང་མང་མང་ཅིག་བོད་པ་གིས་བོད་པ་ལ་རྒྱབ་སྐྱོར་གནང་ནས་ར། ཨ་ནི་ཚང་མ་ལ་ཕེབས་རོགས་གྱིས། ཨ་ནི་མཇལ་ཡོང་དེ་ལ་ར། དེ་སྐྱིད་སྡུག་གི་བར་ཚང་མ་འདུག་ཡ་ཡ་ཚང་མ་ལོ་ལ་བའི། ཨ་ཡོ་ཡ་ད་ང་ར་དེ་ཅིག་སུམ་ད་དེ་འོ་ད་རེ་དེ་ལ། ད་ང་དེ་ནས་ད་སུ་ཝི་མིང་ཅིག་ལ་འགྲོ་ར། ཨ་ཡོ་ད་ཅེག་ཨིན་ཅེག་ཨིན་བྱས་ནས་ར། ད་ང་དེ་སུ་ཝི་མིང་པུལ་ག་ཅིག Oh, wow. ད་ང་ད་ལྟ་སུ་ཝི་མིང་ཀོ་སི་ཊུམ་ཅིག་ཁྱེར་ར། ཨ་ནི་ད་ང་ཆུ་ཅིག་རྒྱག་དགོས་བསམ་སོང་ར། ཚ་བ་ཡོད་ཚིགས། ཨ་ནི་ད་རིང་ང་དེ་ལ་ལྷོད་ལྷོད་ཕྱིན་བསྡད་རེད། བའི་ཚང་མ། ཀོག་ཊེལ་པར་ཊི་བཏང་ན་འགྲིག་ཤག་པ་རའི་ཝེ་ཊི་པར་ཊི། ད་རིང་པ་རའི་ཝེ་ཊི་པར་ཊི་ཡོད་བཏང་འོས་ས་དེ་ལ་ལ་ཡ། འོ་དེ་རེད། ཡ་ཡ། Every night, every night I wait. Paradise, paradise seems so far away. Still I try.